དེ་རིང་ཕྱི་ཟླ་12པའི་ཚེས་16གི་ཉིན་མོ་བཀའ་ཟུར་རྒྱ་རི་རིན་པོ་ཆེ་དགོངས་པ་རྫོགས་ནས་ཉིན་49འཁོར་བའི་དགོངས་རྫོགས་མཆོད་འབུལ་དེ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འཁོར་ན་ཡོད་པའི་ཝིར་ཇི་ནི་ཡ་མངའ་སྡེའི་མེ་ཁི་ལིན་ས་ཁུལ་གྱི་སློབ་གྲྭའི་ཚོགས་ཁང་འདིའི་ནང་དུ་ཚོགས་སོང་། དགོངས་རྫོགས་མཆོད་འབུལ་ལ་རྒྱལ་སའི་མངའ་ཁུལ་གྱི་བོད་རིགས་རྣམས་མ་ཟད། ཨ་རིའི་གཞུང་གི་གཞུང་ཞབས་ཟུར་པ་དང་། ཨ་རིའི་གཞུང་གིས་ཐེངས་དང་པོར་བསྐོ་གཞག་བྱས་པའི་དམིགས་བསལ་བོད་དོན་འབྲེལ་མཐུད་པ་ཟུར་པ་སྐུ་ཞབས་གྷི་རེ་དང་། ཡང་གོང་ས་མཆོག་ཐེངས་དང་པོར་ཨ་རིའི་སྲིད་འཛིན་ལ་ཐུག་འཕྲད་གནང་བར་རོགས་རམ་བྱེད་མཁན་གྱི་སྲིད་འཛིན་བུ་ཤིའི་ཁྱིམ་མི་ཨེལ་སི་ཝལ་ཀར་སོགས་གནད་ཡོད་མི་སྣ་ཁག་ཅིག་ཕེབས་ཏེ། རྒྱ་རི་རིན་པོ་ཆེའི་རྗེས་དྲན་དང་འབྲེལ་གསུང་བཤད་ And I want to convey my deep condolences to your brothers and sisters and to Dawa and to all the Garys. རྒྱ་རི་རིན་པོ་ཆེའི་དགོངས་རྫོགས་མཆོད་འབུལ་འདི་ལ། རིན་པོ་ཆེའི་སྐུ་པར་མདུན་དུ་རིན་པོ་ཆེའི་ཡུམ་ནོར་འཛིན་གྱི་སྐུ་པར་ཞིག་ཀྱང་བཤམས་འདུག། མཆོད་འབུལ་འདི་རྒྱ་རི་རིན་པོ་ཆེའི་སྤུན་རྡོ་རྗེ་ཐོགས་མེད་གཙོས་པའི་ནང་མི་རྣམས་དང་། ཨ་རི་ན་ཡོད་པའི་རིན་པོ་ཆེའི་ཕ་ཡུལ་གཅིག་པའི་ཉག་རོང་བ་རྣམས་ཀྱིས་གོ་སྒྲིག་བྱས་འདུག། ཨ་ནི་ས་གནས་འདི་གི་ཨ་ནི་རིན་པོ་ཆེ་དང་འབྲེལ་ཡོད་ཀྱི་ཕྱག་ལས་མཉམ་དུ་གནང་མྱོང་མཁན་དང་། ད་ག་ནང་བཞིན་གྱི་ས་གནས་ད་ཅིག་ཝ་ཤིང་ཏོན་དང་ཝི་ཇི་ནི་ཡ་གི་མི་མང་པོ་ཟིག་རྒྱབ་སྐྱོར་དང་དེ་འདྲ་གི་སྒོ་ནས་ཨ་ནི་ང་ཚོ་དེ་རིང་མཛད་སྒོ་ཚོགས་དགོས་ཡ་ཚེ་དགོས་ན་ད་49དེ་འདྲ་བ་གསུང་དགོས་ཡ་གི་རྒྱུ་མཚན་ར་དེ་ཡིན། དགོངས་རྫོགས་འདི་ལ་རིག་འཛིན་འདུ་བའི་སྒོ་ནས་ཚོགས་མཆོད་ཕུལ་བའི་རྗེས་སུ་གལ་ཆེའི་མི་སྣ་རྣམས་ཀྱིས་གཏམ་བཤད་གནང་ཞིང་། དེའི་རྗེས་སུ་བཟང་སྤྱོད་སྨོན་ལམ་དང་བདེ་སྨོན་སོགས་གསུངས་ནས། རྒྱ་རི་རིན་པོ་ཆེ་མཆོག་དགོངས་པ་རྫོགས་ནས་ཉིན་49འཁོར་བའི་མཚམས་འདི་ནས་རིན་པོ་ཆེ་མཆོག་དག་པའི་ཞིང་དུ་བགྲོད་པའི་སྨོན་ལམ་བཏབ་ཡོད་པ་རེད།